གནས་ལུགས་གཏིང་ཟབ་པོ་ཟིག་མ་རེད། གཞུང་ལུགས་ཀྱི་ནང་འགྱོ་མི་དགོས་གི། ཁྱེད་ཀྱི་ས་བོ་ཡིན་ན་འདི་རེད་ན་འདང་རྒྱག་རྒྱུ་ཡོད། ངི་ཆ་ག་བསྡད་དོ་སེ་འཛམ་གླིང་གི་ས་གཞི་འདིའི་ཐོག་སྲོག་ཆགས་ཀྱི་རིགས་ཟིག་གྲངས་མེད་པ་ཟིག་ཡོད་ནི་རེད། ད་ཆེ་བ་སྟག་གཟིག་དོམ་དྲེད་གླང་པོ་ཆེ་ལ་སོགས་པ་ནས་ཆུང་བ་འབའ་འབུ་རྩ་ཚིག་སྲིན་སྐྱེས་ཀྱི་སྲོག་ཆགས་གྲངས་མེད་པ་བཟོ་ནི་ནང་ནས་ངི་ཆ་འགྲོ་བ་མྱི་ཟེར་རྒྱུ་བ་དེའི་ནང་གི་སྲོག་ཆགས་ཟིག་རེད། ས་གཞི་འདི་འུ་ཅག་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཁྱིམ་གཞི་རེད། འུ་ཅག་ཐམས་ཅད་པོ་དེའི་ཁྱིམ་ཚང་དེ་དང་ནང་ནས་བཟའ་ཚང་ཟིག་རེད། འགྲོ་བ་མྱི་ཟེར་རྒྱུ་དེའི་ནང་གི་སྲོག་ཆགས་ཀྱི་རིགས་ཟིག་རེད་མ་གཏོགས་དམིགས་བསལ་གྱི་ཧ་ལས་པ་གི་ཁྱད་ཆོས་ཅན་ཟིག་ཅང་མ་རེད་ད། ཕལ་ཆེར་དུད་འགྲོ་ཡར་ཇེ་ཡག་ཇེ་ཡག་ག་བུད་སོང་ལོག་ཁྱེར་ཡོང་ནས་འདི་མོ་གི་སྲོག་ཆགས་ཟིག་རེད་ར། དེ་རིང་སྲོག་ཆགས་དེ་ཡིན་དུས་འཛམ་གླིང་འདིའི་ཐོག་སྲོག་ཆགས་ཟེར་གི་འདུག་རྒྱུ་དེ་ཐོན་ནི་ལོ་ཆི་མོ་ཟིག་འགོར་ཡོད་ནི་རེད་ཟེར་ན། ད་ལོ་ཤིན་ཏུ་མང་པོ། ལོ་ས་ཡ་མང་པོ་འགོར་ཡོད་ནི་རེད། ཐེངས་དང་པོ་གི་ཆ་ག་དེང་སང་བསྡད་སྡོད་སའི་ས་གཞི་འཛམ་གླིང་འདིའི་ཐོག་སྲོག་ཆགས་ཁེར་མ་ཟིག་ཡོད་ནི་མ་རེད། ད་ཧ་གོ་ག། ད་གི་སྲོག་ཆགས་ཟེར་གི་འདུག་རྒྱུ་དེ་དང་ནི་གང་ནས་ཐོན་ཁྱེར་ཡོང་ནི་ཟེར་ན། རྒྱ་མཚོ་ཆེན་པོའི་ནང་ནས་བརླན་གི་ནང་ནས་བརླན་གི་འབུ་སྲིན་ཕྲ་བ་དེ་རང་བཞིན་གྱིས་གྲུབ་ནི། དེ་ནས་བརླན་གི་སྟེང་གི་སྲོག་ཆགས་ཇེ་ཆེ་ཇེ་ཆེ་སོང་། ད་གི་སྐམ་སའི་སྲོག་ཆགས་བྱུང་། དེ་རིང་རིམ་པས་རིམ་པས་མཐར་འུ་ཅག་གི་འགྲོ་བ་མྱི་ཟེར་གི་འདུག་རྒྱུ་དེ་བྱུང་ནི་རེད། དེ་རིང་བྱུང་ཁྱེར་ཡོང་དུས་དེང་སང་གི་ཆེས་འདི་རིགས་དུས་ཚིགས་ཀྱི་ང་ཚོའི་སེམས་ནང་མ་བརྟག་མ་དཔྱད་པའི་ངང་ནས་མྱི་ཟེར་གི་འདུག་རྒྱུ་དེ་ས་གཞི་འདིའི་བདག་པོ་འདྲ་ཟིག་ཡིན་བསམ་འདུག་ནི་རེད། དེ་ཆེ་ས་འདང་རྒྱག་དགོས་ནི་མ་རེད། ཆུང་བ་གི་ལུང་བ་ཆུང་ཆུང་འདི་མོ་ཟིག་གི་ནང་འདང་བརྒྱབ་ན། མྱི་ཟེར་རྒྱུ་དེ་ལུང་བ་འདིའི་ནང་གི་བདག་པོ་འདྲ་ཟིག་ཡིན་ནི། དེ་བཞིན་དུ་སྲོག་ཆགས་གཞན་པ་ཐམས་ཅད་པོ་མྱི་གི་བཀོལ་སྤྱོད་ཡེད་ཀྱི། མྱི་བེད་སྤྱོད་མེད་ན་ཧ་ར་བདའ་ནི་ད་ཐག་རིང་བདའ། མྱི་གནོད་ཁུ་བསམ་ན་མྱི་བསད། དེ་རིང་ནི་མྱི་ཟེར་རྒྱུ་དེ་འདིའི་སྟེང་གི་བདག་པོ་འདྲ་ཟིག་ལོག་འདུག་ནི་རེད། དངོས་གནས་དྲང་གནས་བཤད་ན་ད་དེ་གནས་ལུགས་ཆེན་པོ་ཡོད་པ་མ་རེད་དེ། ཁོ་རང་བཞིན་གྱི་ཆོས་ཉིད་ཀྱི་འཐབ་རྩོད་ཀྱི་ཁྲོད་ནས་མྱི་ཟེར་རྒྱུ་དེ་དེ་མོའི་བདག་པོ་འདྲ་ཟིག་ལོག་འདུག་ནི་རེད། ལོག་ན་མྱི་ཟེར་གི་འདུག་རྒྱུ་དེ་འདི་མོ་གི་ནུས་པ་ཅན་ཟིག་སྲོག་ཆགས་གཞན་པ་ཐམས་ཅད་ལས་ལྷག་པ་གི་འདི་མོ་གི་ནུས་པ་ཅན་ཟིག་ཡིན་གཅིག་གི་རྒྱུ་མཚན་ཆི་ཟིག་རེད། འུ་ཅག་ག་དཔའ་སྙིང་སྟོབས་དང་ཐད་ཀ་ནས་སོང་ནོ་གདོང་གཏུག་ནས་འཛིང་དགོས་ན་སྟག་གཟིག་དོམ་དྲེད་དང་མྱི་ཟིག་གཉིས་བསྡུར་ན་སྟག་གཟིག་དོམ་དྲེད་གིས་ངར་ནི་རེད་ར། ཡིན་ན་ཡང་མྱི་ཟེར་གི་འདུག་རྒྱུ་དེ་ས་གཞི་འདིའི་བདག་པོ་ལྟ་བུ་ཟིག་ལོག་འཇོག་རྒྱུ་མྱིའི་ནུས་པ་ཆི་ཟིག་ཡོད་ནི་རེད་ཟེར་ན། སྐད་ཆ་བཤད་ཤེས་ཀྱི་དང་བསམ་བློ་གཏང་ཤེས་ཀྱི་འདི་གཉིས་ཀྱི་ནུས་པ་ཡོད་རེད། སྨྲ་བརྗོད་ཀྱི་ནུས་པ་དང་བསམ་གཞིག་གི་ནུས་པ། མྱི་གི་ཐབས་བཀོད་པ་འཐེན་ན་བ་ནི་རེད། རིག་པ་འདྲ་མི་འདྲ་བསྡུར་ན་ད། དེ་ནས་ད་ཁ་རྩང་གི་ཉམས་མྱོང་ཁ་རྩང་གཅིག་ཟིག་ཡིན་ཐ་དུ་དེ་རིང་དེ་ཡིན་ན་མི་འགྲིག་གི་ཟེར་ན་གཅིག་གིས་གཅིག་ག་ཁ་བརྡ་ཡིན་ན་བརྡ་མང་ང་སྤྲད་ན་བ་ནི་རེད། འུ་ཅག་གིས་དེ་མོ་གི་དེ་གཉིས་ཀྱི་སྨྲ་བརྗོད་ཀྱི་ནུས་པ་དང་བསམ་གཞིག་གི་ནུས་པ་བརྟེན་ནས་མྱི་ཟེར་རྒྱུ་དེ་འདི་མོའི་ཁྱད་པར་འཕགས་པ་ཟིག་ག་ཐོན་ཁྱེར་ཡོང་ནི་རེད་ཟེར་ནི་རེད། དེ་ཐོན་ཁྱེར་ཡོང་དུས་ད་བསམ་གཞིག་གི་ནུས་པ་དེ་དང་སྨྲ་བརྗོད་ཀྱི་ནུས་པ་དེ་དང་མྱི་དང་མྱི་གི་བེད་སྤྱོད་གཏང་ཚུལ་འདྲ་ནི་མ་རེད། མྱི་ལ་ལ་ཟིག་གིས་ཆི་ཟིག་གི་བེད་སྤྱོད་གཏང་གི་ཡོད་ནི་རེད་ཟེར་ན། བསམ་བློའི་ནང་ནམ་ཡིན་ན་མྱི་ཟིག་ངན་པ་ཟིག་ཆི་ཟིག་དགོས་བསམ་དེ་བསམ་བློ་བཏང་འདུག་མྱི་ཟིག་ཆི་ཟིག་བསད་དགོས། ཆི་ཟིག་བཅོམ་དགོས། ཆི་ཟིག་རྐུ་དགོས། ཆི་ཟིག་འཕྲོག་དགོས། དེ་རིགས་བསམ་བློ་གཏང་མཁན་གི་མྱི་ཡོད་ནི་རེད། མྱི་ལ་ལ་ཟིག་གི་ཀླད་པའི་ནང་མྱི་ཕན་པ་ཟིག་ཆི་ཟིག་སྒྲུབ་དགོས། སོ་སོ་རང་ཉིད་ད་ཆི་ཟིག་ཕན་དགོས། སོ་སོ་ཁྱིམ་ཚང་ནང་ཆི་ཟིག་ཕན་ཐོགས་ནི་ག་དེ་ལས་ཧ་ར་རྒྱ་ཆེ་ན་མི་རིགས། དེ་ལས་རྒྱ་ཆེ་ན་རྒྱལ་ཁབ་འཛམ་གླིང་ལ་སོགས་པ་གང་དང་གང་ང་ཆི་ཟིག་ཕན་ཐོགས་དགོས་བསམ་མཁན་གི་དེ་མོ་གི་མྱི་ཡོད་ནི་རེད་ར། དཔེ་འཇོག་ན་འཛམ་གླིང་འདིའི་ཐོག་ནས་འུ་ཅག་གིས་རྐུ་ཇག་ཁྲམ་གསུམ་འབའ་ཞིག་མོ་མི་ལས་ནས་མྱི་ཕལ་བ་ཟིག་དང་། གཞན་ཕན་སྙིང་རྗེ་དང་དངོས་གནས་དྲང་གནས་ཀྱི་གཞན་ཕན་འབའ་ཞིག་སྒྲུབ་ནས་སྐྱེ་བོ་རླབས་པོ་ཆེ་ཟིག་གཉིས་ཀ་འདི་རིགས་ཆེ་ལྷ་ན་བསྡུར་དང་། ཧ་ར་འདི་རིགས་བལྟས་དུས་ཆབ་སྲིད་ཀྱི་ཐོག་ཁྱད་པར་ཆེན་པོ་ཡོད་ནི་མ། གཉིས་ཀ་མྱི་རེད། གཅིག་པ་རེད། རེད་དེ་དེ་གཉིས་མི་འདྲ་ས་བོ་གང་ནི་ཟེར་ན་བསམ་བློའི་ནང་འདྲ་ནི་མ་རེད། བསམ་བློའི་ནང་གཅིག་གིས་ཕན་པའི་སེམས་བསམ་དོན་ནི་རེད། གཅིག་གིས་གནོད་པ་བསམ་དོན་ནི་རེད། བསམ་བློ་གཏང་ཚུལ་མ་འདྲ་དུས་ཁ་ནང་ནས་བུད་ཁྱེར་ཡོང་ནས་སྐད་ཆ་ཡང་འདྲ་ནི་མ་རེད། ལག་པ་གིས་ལས་ནི་ལས་ཀ་ཡང་འདྲ་ནི་མ་རེད། དེ་རིགས་མ་འདྲ་དུས་ད་ད་རེས་ཀྱི་ང་ཚོའི་སྟེང་དུ་འདི་མོ་གི་མྱི་ངན་པ་ཟིག་ལས་ནའང་ཆོག་ནི། མྱི་བཟང་བ་ཟིག་ཡང་ཡོང་ན་ཆོག་ནི། གནོད་པ་སྒྲུབ་དགོས་ན་དུད་འགྲོ་གཞན་པ་ཐམས་ཅད་ཀྱིས་སྒྲུབ་མི་ཐུབ་ནི་གནོད་པ་གི་ཆེད་སྒྲུབ་ན་བ་ནི་རེད། གི་ཆ་དེ་ནུས་པ་ཡོད་ནི་རེད། ཕན་པ་སྒྲུབ་ན་ཡང་དུད་འགྲོ་ལ་སོགས་པ་སྲོག་ཆགས་གཞན་པ་གི་རྒྱ་ལག་གི་ཕན་པ་སྒྲུབ་པའི་ནུས་པ་ཡང་ང་ཚོ་ཡོད་ནི་རེད། དེ་མོ་གི་རྟེན་ཟིག་གི་ཆེད་ཐོབ་བསྡད་ནི་རེད་ཟེར་ནི་རེད། དེ་གི་དེ་མོ་གི་རྟེན་ཟིག་ཐོབ་དུས་འདིའི་སྟེང་དུ་འཕྲོ་བརླག་མི་གཏང་། འདིའི་སྟེང་དུ་བེད་སྤྱོད་བཏང་ནི་དང་། འདིའི་སྟེང་དུ་གི་བྱ་བ་དགའ་ཟིག་དང་ཕན་པའི་ལས་ཟིག་སྒྲུབ་རྒྱུ་ཤིན་ཏུ་གལ་ཆེན་པོ་རེད་དེ་ཟེར་ནི་རེད། དེ་ཟེར་ན་ཧ་གོ་ག་དཔེར་ན་ཟོག་ཟིག་འདྲ་འདྲ་ཟིག་གིས་ཁོའི་ཕན་པའི་ལས་ཀ་རྒྱ་ཆེན་པོ་ཟིག་སྒྲུབ་དགོས་ཟེར་ན་སྒྲུབ་འདོད་ཀྱི་ཀུན་སློང་སྐྱེ་ཕལ་ཆེར་སྲིད་གི་མ་རེད། བླང་དོར་གི་ཤེས་རབ་ཡོད་ནི་མ་རེད། ད་གལ་ཏེ་སྐྱེས་བཞག་རུང་སྒྲུབ་ཐུབ་ནི་མ་རེད་ར། དེ་བརྒྱ་ཆ་100་གྲུབ་དོན་ད་དེ་ཧ་རེ་ན་འོ་མ་མང་ཟིག་ཡོད་སྐབས་ཅིག་ནི་རྩྭ་མང་ཟིག་ན་ད་དེ་མོ་ཟིག་གི་ནུས་པ་འདྲ་ཟིག་ཡོད་ན་ཐང་། ད་མ་གཏོགས་ཕན་པ་སྒྲུབ་ཐུབ་ནི་མ་རེད་ར། དུད་འགྲོ་དམན་པའི་རྟེན་ཟེར་རྒྱུ་ཁོ་བླང་དོར་འཇུག་ལྡོག་ག་འཇུག་བྱེད་ཀྱི་ཤེས་རབ་ཡོད་ནི་མ་རེད། ཁོས་ལས་ཀ་རྒྱ་ཆེན་པོ་ཟིག་སྒྲུབ་ཐུབ་ནི་མ་རེད། གནོད་ད་ཡ་མཚན་ཟིག་བྱེད་ཐུབ་ནི་མ་རེད། འགྲོ་བ་མྱི་ཟེར་གི་འདུག་རྒྱུ་དེ་གནོད་བྱས་ན། ད་ཕྱིས་གི་འཛམ་གླིང་འཁྲུག་ཆེན་དང་པོ་དང་གཉིས་པ་གཉིས་ཀ་འགྲོ་བ་མྱི་གིས་བརྒྱབ་ནི་རེད་མིན་ན་དུད་འགྲོ་གིས་བརྒྱབ་ནི་མ་རེད་ར། ས་གཞི་ཆག་གི་འཁོར་ལོ་བསྐོར་གྱི་འདི་ཐམས་ཅད་པོ་མྱི་གིས་ལས་ནི་རེད། དེ་བཞིན་དུ་ཕན་པའི་ལས་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་བྱོན་ནི་དང་། རླབས་པོ་ཆེ་གི་སྐྱེས་བུ་གི་གང་ཟག་སྒེར་རེ་རེ་གི་འགྲོ་བ་སེམས་ཅན་ཁྲི་སྟོང་མང་པོ་ཕན་བདེ་གི་ལམ་བུ་བཀོད་པ་དེ་ཡང་འགྲོ་བ་མྱི་རེད། དེ་རེད་སོང་ན། དེ་ཐམས་ཅད་ཀྱི་ཐོབ་པའི་རྟེན་དག་གི་ཆེད་ཀྱི་ཐོབ་པོ་ནི་ཐོབ་བོ་གྱི་རྟེན་ཨ་ན་མ་ན་ཡིན་ནི་རེད་ཟེར་ན། དེ་སོང་ན་དེ་ཐམས་ཅད་ད་ཡོད་རྒྱུའི་གོ་སྐབས་དང་འུ་ཆ་ཡོད་རྒྱུའི་གོ་སྐབས་ཡང་གཅིག་པ་གཅིག་རྐྱང་ཡིན་ནི་རེད། དེ་སོང་ན་སོ་སོའི་མྱི་ཚེ་འདིའི་ནང་ལོ་1མི་མ་ཁོམ་ན། 5མི་མ་ཁོམ་ན། 10མི་མ་ཁོམ་ན། 20མི་མ་ཁོམ་ན། དེ་གི་ཅིག་བཤད་ཤེས་རྒྱུ་ཟིག་མ་རེད། མི་རྟག་པ་ཟིག་རེད་ད། ལྷག་མའི་དུས་ཚོད་དུ་སོ་སོའི་ད་རེས་གི་རྟེན་འདི་གཞན་ཐམས་ཅད་ད་ཕན་པ་ཟིག་ག་མ་ལོག་རུང་གཞན་པ་ཐམས་ཅད་ད་གནོད་སྒྲུབ་བྱེད་ཟིག་ག་མི་ལོག་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནི་རེད། དེ་གི་དལ་འབྱོར་འདི་སྙིང་པོ་ལེན་དགོས་ཟེར་གི་འདུག་རྒྱུའི་རྒྱུ་མཚན་དེ་རེད། ད་ཧ་གོ་ག། དལ་འབྱོར་ར་སྙིང་པོ་ལེན་དགོས་ཟེར་རྒྱུ་འདི་རྟེན་ཟིག་ག་འདི་མོ་གི་ནུས་པ་ཅན་ཟིག་ཐོབ་བོ་དུས་འདིའི་རྟེན་འདི་གཞན་ན་ཕན་མ་ཐོགས་རུང་གནོད་པ་ཏག་ཏག་མི་ལས་ནི་ཟིག་ག་ལོག་རྒྱུ་གལ་ཆེན་པོ་རེད་ཟེར་ནི་རེད། ཆོས་ཟེར་བཞག་ཟིག་གི་དེ་མོ་ཟིག་རེད། ད་དེ་རིང་ནི་སོ་སོའི་མྱི་ཚེ་གི་བླང་དོར་གི་ནང་འདང་རྒྱག་དགོས་རྒྱུ་ཟིག་རེད། ཆོས་ཟེར་དུས་ཡིན་དང་མིན་གི་གི་ཆེ་གི་གང་ཟིག་ག་སོང་ནི་ད་འདོན་རྒྱུ་སྒྲུབ་རྒྱུ་སྐོར་གྱི་རྐྱང་རྐྱང་འདང་རྒྱབ་བསྡད་ན་དེ་ནོར་འཁྲུལ་རེད་ར། དེ་ཡིན་སོང་ཟིག་གི་སོ་སོའི་མི་ཚེ་འདི་དོན་ལྡན་གི་ལམ་མ་འགྱོ་རྒྱུ་འདི་ཤིན་ཏུ་གལ་ཆེན་པོ་ཡིན་ད་གསུངས། ད་དོན་ལྡན་གི་ལམ་མ་འགྱོ་དགོས་ན་ཆི་ཟིག་འགྱོ་དགོས་གི་ཟེར་ན། ད་ལྟ་ང་འདི་ནས་ཁྱེད་ཆ་ག་དོན་ནོ་ལྟ་བུ་ཟིག་རེད། ད་ལས་དགེ་བ་སྒྲུབ་རྒྱུ་དེ་གལ་ཆེན་པོ་ཡིན། ལས་མི་དགེ་བ་སྒྲུབ་རྒྱུ་དེ་སྤང་དགོས་ཟེར་ནི་རེད། དེ་ལས་དགེ་བ་སྒྲུབ་པ་དོན་དང་ལྡན་པ་ཡིན། ལས་མི་དགེ་བ་སྒྲུབ་ན་དོན་དང་མི་ལྡན་པ་ཡིན་ད་གསུངས་རེད། དེ་ཡིན་སོང་དུས་ལས་དགེ་བ་ཟེར་བཞག་ཟིག་གི་ཆི་ཟིག་གི་མྱིང་ང་ལས་དགེ་བ་ཟེར་ནི་རེད་ཟེར་ན། ཕན་པའི་ལས་གི་མྱིང་ང་དགེ་བ་ཟེར་ནི་རེད། གནོད་པའི་ལས་གི་མྱིང་ང་མི་དགེ་བ་ཟེར་ནི་རེད། ད་གོ་སླ་མོ་ཡི་ཟིག་གི་ད་ཧ་གོ་ག། ད་གི་ཕན་པ་དེ་ལ་སོ་སོ་ལ་ཕན་པ་གཞན་ལ་ཕན་པ། ད་གི་ཕན་པ་སྒྲུབ་སྟངས་དེ་མཐའ་ཡས་པ་རེད། ཡིན་དང་མིན་གི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཕན་པ་སྒྲུབ་དེ་དགོས་ནི་མ་རེད། ཕན་པ་སྒྲུབ་ཟེར་ན་མྱི་སྐོམ་དུ་ནི་ཟིག་ག་ཆུ་ཕོར་བ་གང་མ་མ་བྱིན་ནོ་དེ་ཕན་པའི་ལས་རེད། དེ་བཞིན་དུ་ད་གི་ཆེ་གི་དཔེ་འཇོག་པ་ན་དེང་སང་འདྲ་ཟིག་ཡིན་ན། ཤེས་རིག་སློབ་གསོ་ཡིན་ན་ཆོག་གི། ཁོར་ཡུག་སྲུང་སྐྱོབ་ཡིན་ན་ཆོག་གི། དེ་འཕྲོ་ད་ང་ཅག་བོད་རིགས་ཀྱི་ནང་གི་མཐུན་སྒྲིལ་ལ་སོགས་པ་འདི་མོ་གི་ལས་ཀ་གི་ཐོག་ཙི་གེ་ཟིག་ཚ་ཚ་བར་བར་འཁྱེར་གི་ཡོད་པའི་སྒང་རེད། འདི་ཐམས་ཅད་པོ་མུ་མཐུད་དུ་རྒྱུན་བསྐྱངས་ནས་སོང་ཙི་གི་ད་ཕན་པའི་ལས་རེད། ད་ཆོས་ཀྱི་ནང་གི་དགེ་བ་རེད་ཟེར་ནས། འདི་མོ་གི་དགེ་བ་རང་དང་གཞན་གཉིས་ཀ་ཕན་ཐོགས་ཀྱི་ཚིག་གི་ཐོག་ནས་མི་ཚེ་སྐྱེལ་ནས་སོང་ཙི་གི་ཆོས་ཉམས་ལེན་ཡེད་བཞག་ནི་རེད་ར། ཆོས་ཉམས་ལེན་ཡེད་ཟེར་དུས་ཡིན་དང་མིན་གི་ཕྲེང་བ་ལག་བཟུང་ནི་དང་མཐེ་མོ་གི་བཏོན་ནི་དང་གི་ནི་སེན་མོ་ཟེར་དགོས་ངེས་ཡོད་མ་རེད། ཕན་པའི་ལས་སུ་ཟིག་གིས་བསྒྲུབས་ན་དེ་དགེ་བ་རེད། ད་ཧ་གོ་ག། གནོད་པའི་ལས་སུ་ཟིག་གིས་བསྒྲུབས་ན་དེ་མི་དགེ་བ་རེད། ཕན་པའི་ལས་བསྒྲུབས་ནས་མི་ཚེ་ཟད་ནས་བུད་སོང་ན་དལ་འབྱོར་དོན་ཡོད་བྱས་པ་རེད། གནོད་པའི་ལས་འབའ་ཞིག་བསྒྲུབས་ནས་མི་ཚེ་ཟད་སོང་ན་དལ་འབྱོར་འཕྲོ་བརླག་ཏུ་བཏང་བ་རེད། མི་ཚེ་འདི་ལ་ཡང་སེམས་ཅན་ཐམས་ཅད་མི་དགའ་ས་རེད། ད་སྐྱེ་བ་ཕྱི་མ་ཡང་སོ་སོ་ལ་དེ་དང་དེ་ལྟ་བུའི་སྡུག་བསྔལ་སྣ་ཚོགས་བྱུང་ནི་རེད། དེ་སོང་ཙི་གི་རྗེ་རིན་པོ་ཆེ་འདི་ནས་གསུང་རྒྱུ་ཡིན་དང་མིན་གི་དཀར་ནག་གི་ལས་ཀྱི་འབྲས་བུ་གི་དབྱེ་བ་གསལ་བོ་ཡིན་ན། ལས་དགེ་བ་འཇུག་རྒྱུ་དང་ལས་མི་དགེ་བ་མི་འཇུག་རྒྱུ་གལ་ཆེན་པོ་རེད་ད་གསུང་གི་རེད། དེ་རིང་སོང་དུས་ད་ཕན་པའི་ལས་ཆི་ཟིག་ཡིས་སྒྲུབ་དགོས་གི་ཡ། གནོད་པའི་ལས་ཡ་ཆི་ཟིག་ཡིས་འཛེམ་དགོས་གི་དེ་བསམ་པའི་ནང་ཤར་སྲིད་པ་རེད་ར། དེ་རིང་སོང་ཙི་གི་ད་ཕན་པའི་ལས་ཡིན་ཟེར་གི་འདུག་རྒྱུ་དེ། ཆུང་ས་ནས་ཡར་ཇེ་ཆེ་གཏང་དགོས་རྒྱུ་ཟིག་རེད། མིན་ན་ཐང་དང་པོ་ནས་ཕན་པའི་ལས་ཟེར་ན་བྱང་ཆུབ་ཀྱི་སེམས། འགྲོ་བ་སེམས་ཅན་ཐམས་ཅད་དང་ཧ་གི་རང་གི་བུ་གཅིག་པ་ལྟར་བརྩེ་བའི་བརྩེ་བ་སོ་སོ་བརྒྱུད་ནས་གཞན་པ་འབའ་ཞིག་ལ་སྒྲུབ་དགོས་ནི་རེད་ཟེར་གི་ད་གོ་རིམ་མ་རེད། དེ་རིང་སོང་ཙང་ང་ཆ་སྤྱིར་བཏང་གི་མང་ཚོགས་ཕལ་བ་ཟིག་གི་ངོས་ནས་བསམ་བློ་བཏང་ཟིག་གི། ཐང་དང་པོ་རང་གིས་རང་གནོད་མི་སྐྱེལ་རྒྱུ་གལ་ཆེན་པོ་རེད། རང་གིས་རང་གཅེས་ཤེས་རྒྱུ་གལ་ཆེན་པོ་རེད། རང་གིས་རང་གནོད་མི་སྐྱེལ་རྒྱུ། དེ་ནས་སོ་སོའི་ཁྱིམ་ཚང་གི་ནང་ཡིན་ན་བརྩེ་བ་ལྷག་བསམ་རྣམ་དག་འཆང་རྒྱུ་མིན། འཇིག་རྟེན་ན་མྱི་ཁྱད་མཚར་ཡོད་ནི་རེད་ར། མྱི་ལ་ལ་ཟིག་གི་དངོས་གནས་དྲང་གནས་གི་སོ་སོ་གི་ཁྱིམ་ཚང་བཟའ་ཚང་ཟིག་གི་ནང་ཡིན་ན། ཉེ་བཞི་རྩ་ལག་གི་ནང་ཡིན་ན། བུ་ཕྲུག་གི་ནང་ཡིན་ན་ལྷག་བསམ་རྣམ་དག་མི་འཆང་ནི། གཅིག་ག་གཅིག་གི་རྒྱུ་ལོངས་སྤྱོད་རྩོད་ན་མི་དགའ་ནི། ཤེས་རིག་ཡོན་ཏན་ཡོད་ན་མི་དགའ་ནི། དེའི་བར་འགྲན་རྩོད་ཕྲག་དོག་ཕྲག་དོག་འགྲན་རྩོད་མ་རེད། ད་ཕྲག་དོག་འདྲ་འདྲ་གནོད་པའི་སེམས། དེ་མིན་འདྲ་མི་འདྲ་སྐྱེ་གོ་ནི་རེད། ཐང་དང་པོ་འདི་ཆེན་པོ་མ་ར་འགོ་ཚུགས་ཟིག་ནན་རྒྱུ་བོ་དེ་རྩ་བ་རེད་ར། ཕན་པའི་སེམས་ཟེར་རྒྱུ་བོ་དེ་ཆུང་ས་ནས་ཡར་ཇེ་ཆེ་ཇེ་ཆེ་བཏང་ཟིག་གི། རང་རང་གི་བུ་ཕྲུག་ཟིག་ཡིན་ན་ཐོག་ཁ་ལྷག་བསམ་རྣམ་དག་འཆང་རྒྱུ་དང་ཕན་པའི་སེམས་འཆང་རྒྱུ་ཤིན་ཏུ་གལ་ཆེན་པོ་རེད། བུ་ཕྲུག་ཟིག་ཡིན་ན་སོ་སོའི་ཁྱིམ་གྱི་ཅིག་གཡོག་པོ་འདྲ་འདྲ་བཀོལ་སྤྱོད་ཡེད་རྒྱུ་འབའ་ཞིག་ག་བསམ་བློ་བཏང་དེ་ཙི་གི་དེ་ནོར་འཁྲུལ་རེད། དེ་རིང་སོང་ན་ད་ཆི་ཟིག་རེད་ཟེར་ན། སྐྱེ་བ་སྔོན་གྱི་ལས་གི་ང་ཆ་ཁྱིམ་ཚང་གཅིག་ག་འདི་རིགས་ལོག་སོང་ནི་རེད། དེ་ཡི་ལོག་སོང་ན། ད་འདི་ཕན་པའི་ལས་ཟིག་སྒྲུབ་དགོས་གི། ཕན་པའི་ལས་ཟིག་སྒྲུབ་དགོས་ན་བུ་ཕྲུག་ཟིག་ན་ཤེས་རིག་ཡོན་ཏན་ཟིག་འབྱར་ག་འཇུག་རྒྱུ། འཛམ་གླིང་གི་ཐོག་ནས་མྱི་མྱི་གི་ཁྱད་ཆོས་འཛོམས་ག་འཇུག་རྒྱུ། འདི་མོ་ཟིག་གི་སྟེང་ནས་འགོ་བཟུང་ན་ཕན་པའི་ལས་སྒྲུབ་ན་ཡང་ཕན་པའི་ལས་སྒྲུབ་སྟངས་གི་ཆ་ཤས་གཅིག་རེད། དེ་བཞིན་དུ་ང་ཆ་ག་འདི་རིགས་ད་ལྟ་འགྱོ་གོ་ན་ལམ་ནང་ན་རླངས་འཁོར་འགོག་བྱེད་གི་རྡོ་ཆེན་པོ་བཟུང་ན་རྡོ་དེ་ལམ་ནས་བླངས་བཞག་རུང་ཕན་པའི་ལས་གཅིག་རེད། དཔེར་ན་དཔེ་བཞག་ན་ཟེར་ན་གོ། ད་གི་ཆོས་ཟེར་རྒྱུ་དེ་ནམ་རྒྱུན་འཚོ་བའི་ནང་ནས་དེ་རིགས་ནི་བཟང་བོ་སྤྱོད་པ་གི་སྟེང་ནས་མངོན་དགོས་རྒྱུ་ཟིག་རེད། ད་ཁྱེད་ཆ་གི་ཧ་གོ་ག། ད་གི་དལ་འབྱོར་དོན་ཡོད་ཟེར་གི་འདུག་རྒྱུ་དེ་དེ་མོ་ཟིག་གི་སྟེང་ནས་འདང་རྒྱག་དགོས། དེ་ཡི་སོང་ཙི་གི་ད། མདོ་སུ་ར་བསྡུ་ན་གི་ཅིག་གི་དལ་འབྱོར་དོན་ཡོད་ཟེར་རྒྱུ་དེ་ཕན་པའི་ལས་སྒྲུབ་རྒྱུ་དང་གནོད་པའི་ལས་སྤང་རྒྱུ་ང་ཡང་དང་ཡང་དུ་བསྐྱར་དུ་ཟེར་རྒྱུ། ཁྱེད་ཆ་ད་མང་ཚོགས་དཀྱུས་མ་གི་སེམས་ནང་ཙི་གི་ཨ་ཟི་ན་ཨ་བསམ་ནས་དེ་རིགས་བཤད་གི་ཡོད། དེའི་སོང་ཙི་གི་ད་ཡང་ཐམ་གི་བརྗོད་གཞི་སྔ་མོའི་ཐོག་གི་ཆ་འཕྲོས་ད་དེ་གི་བར་གི་གོ།